རྒན་བསོད་ནམས་སྲིད་ཞི་ལགས་ཕེབས་སོང་། ས་གནས་སྐལ་དགེ་ལེགས་ལགས་ལ། ད་རེས་ང་ཚོ་དེ་བོད་ཕྲུག་དགོན་སྡེའི་སློབ་ཕྲུག་ཟུར་པ། ད་རེས་དེ་ང་རང་ཚོ་ས་གནས་ལ་ཡ་རྒན་ལགས་གདན་འདྲེན་ཞུས། རྒན་ལགས་ཀྱིས་ད་རེས་བོད་ཕྲུག་དགོན་སྡེ་གི་ཨ་ནི་གནས་སྟངས་སྐོར་ལ་ཡང་ང་ཚོ་ད་ཕར་ཚུར་བགྲོ་གླེང་འགྲོ་ཡ་རེད། དེ་ཡིན་ཙང་མ་ནས་ཨ་ནི་རྒན་ལགས་ཕེབས་པ་དགའ་པོ་བྱུང་སོང་། རྒན་ལགས་མཉམ་དུ་ཕྱག་རོགས་ཞུ་ཐུབ། རྒན་བསོད་ནམས་སྲིད་ཞི་ལགས་བྱས། ཕྱི་ལོགས་དེ་རྒན་དཔའ་རྡོར་ལགས་གཙང་མ་བཟོས་ཏེ་བཞག་ཁོ་ཡང་བོད་ཕྲུག་དགོན་སྡེ་ཀརྨ་ཡོན་ཏན་དང་ཚེ་བརྟན་ཆོས་འཛིན་ཁོ་ཚོ་ག་ནས་ཡོང་གི་རེད། རྒན་ལགས་ཡར་བཞེངས། གང་ཅི་ནས་འདུག་ཞེས་ལྷན་རྒྱས་ཀྱིས་ཕེབས་པ་དེ་ནི་ང་ཚོའི་ཨང་ཀ་ར་ཞིག་ས་ཀྱི་ཊི་སི་བི་སློབ་ཟུར་ཚོགས་པ་དེ་ཁ་སང་ཡིག་ངག་གཉིས་ཐོག་ནས་ང་ཚོས་འབོད་སྐུལ་ཞུས་བྱས་ཨ་ནི་ད་རེས་དེ་མང་པོ་ཞིག་ཕེབས་ཤག་ཨ་ནི་དེ་ང་ཚོ་ཚང་མས་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་ཡ་ཡིན་ད། དེ་བྱས་ད། ངས་ཀྱི་མདོར་བསྡུས་ཤིག་མ་བྲིས་བཞག་ཡོད། གང་ཡིན་དུས་ཚོད་མང་པོ་མ་བཀག་བྱས་རྒན་ལགས་ཀྱིས་མང་ཞིག་མང་པོ་ཞིག་གསུང་ཐུབ་ན་ཡག་པོ་འདུག་ཨ་ནི་རྒན་ཚོས་མ་ནས་དགོངས་འཆར་ག་རེ་ཡོད་དེ་གསུང་དང་། ཨ་ནི་ད་འདི་འགོ་འཛུགས་ཞུ་ཡ་བྱས། ཨ་ནི་ད་བྲིས་པ་འདི་ང་ཚོ་མ་ལམ་སང་མར་ཀློག་བྱས་ནས་མདོར་བསྡུས་བྱས། ཕུན་ཚོགས་དགེ་ལེགས་བྱིས་པས་བསྐྲུན་པའི་འཁོར། མཐའ་ཡས་འགྲོ་བའི་རེ་བ་སྐོང་ནས། སྐོང་བས་སུ་མ་ལུས་ཤེས་བྱའི། ཇི་བཞིན་གདན་འདྲེན་ཞུས་ནས་དམིགས། འདི་ག་ཁལ་ག་རིར་གནས་སྡོད། བོད་ཁྱིམ་སློབ་ཟུར་བ་རྣམས་དང་མཇལ་འཕྲད་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ལྷག་པར་དུ་ད་ལན་བོད་ཁྱིམ་སྤྱི་ཁྱབ་འགན་འཛིན་འདི་གར་ཕེབས་ཐུབ་པར་བརྟེན་ང་ཚོ་བོད་ཁྱིམ་སློབ་ཟུར་རྣམས་འདུ་འཛོམས་ཀྱིས་ཕན་ཚུན་ཐུག་འཕྲད་དང་མཛའ་བརྩེའི་ཐོག་ནས་སོ་སོའི་སློབ་གྲྭའི་མྱོང་ཚོར་དང་བསམ་ཚུལ་བརྗེ་ལེན་གྱི་གོ་སྐབས་མང་པོ་བྱུང་བ་དང་། བོད་ཁྱིམ་སྤྱི་ཁྱབ་འགན་འཛིན་རྒན་བསོད་ནམས་སྲི་ཞུ་ལགས་ཆ་མཚོན་ན། ང་ཚོ་ནང་བཞིན་ང་ཚང་མ་ནང་བཞིན་བྱས་ནས་ཆུང་བྱིས་པའི་དུས་ནས་རྡ་ས་བོད་ཁྱིམ་སློབ་ཕྲུག་ཞིག་ཡིན་པ་དང་མཐོ་རིམ་སློབ་གྲྭ་མཐར་སོན་རྗེས་ལོ་མང་བོད་ཕྲུག་ཁྱིམ་སྡེའི་དགེ་རྒན་ཞབས་ཞུ་གནང་བའི་རྗེས་རྡ་ས་དབུས། བོད་ཁྱིམ་ལས་ཁུངས་ནང་ཤེས་ཡོན་འགན་འཁུར། Education Director། རྡ་ས་དབུས་བོད་ཁྱིམ་ནང་ཤེས་ཡོན་འགན་འཁུར་ལོ་ཤས་ལོ་བདུན་ཙམ་གནང་བའི་རྗེས་ལ་ཡང་ཨ་ནི་ཕྱི་ལོ་2022ནས་བོད་ཁྱིམ་སྤྱི་ཁྱབ་འགན་འཛིན་གྱི་TCV President གྱི་ལས་གནས་ཐོག་ལ་ཨ་ནི་ཐུགས་འགན་བཞེས་ནས་ད་ལྟ་མུ་མཐུད་ནས་གནང་བཞིན་ཡོད། མདོར་བསྡུས་ན་ཁོང་བོད་ཁྱིམ་སློབ་ཟུར་བ་ཞིག་ཡིན་པ་དང་། སློབ་མ་མཐར་སོན་རྗེས་ལོ་ངོ་40ལྷག་བོད་ཕྲུག་ཁྱིམ་སྡེའི་ནང་ཞབས་ཕྱི་ཧུར་ཐག་ཞུས་པ་མ་ཟད་ད་དུང་མུ་མཐུད་ནས་ཞབས་ཕྱི་ཞུ་མཁན། ཞབས་ཕྱི་ཞུ། མུ་མཐུད་ནས་ཨ་ནི་བོད་ཁྱིམ་སྤྱི་ཁྱབ་འགན་འཛིན་གྱི་ལས་གནས་ཐོག་ལ་ཨ་ནི་འགན་འཁུར་བྱས་ནས་ཞབས་ཞུ་མུ་མཐུད་ནས་ཞུ་གི་ཡོད་པ་རེད། ཨ་ནི་དེའི་ཆེད་དུ་ཨ་ནི་གུས་ནས་ཨ་ནི་ཀལ་ག་རི་བོད་ཁྱིམ་སློབ་ཟུར་གྱི་མཐུན་ཚོགས་ཀྱི་ཚབ་ཞུས་ཏེ་ཨ་ནི། རྒན་ལགས་ལ་ཡང་སྙིང་ཐག་པ་ནས་ད་རིང་འདིར་ཆིབས་བསྒྱུར་གནང་བར་ཐུགས་རྗེ་ཆེ་ཞེས་ཕྱག་ཞབས་རོགས་གནང་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ། རིན་པོ་ཆེ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ཨ་ནི་ཉེ་བའི་ཆར་ཡ་ང་རང་ཚོ་ད་ པོ་གཅིག་པ། ཨ་ནི་བློ་དགའ་རང་བཙན་འདུག་སེ་བྱས་སྐུ་ལུས་མེར་སྲེག་ཏུ་ཕུལ་བ་དེར་དད་གུས་དང་སྦྲགས། དེ་ནང་བཞིན་དེ་ཨ་ནི་ས་གནས་ཀྱི་སྤྱི་མཐུན་ཚོགས་པའི་ཚོགས་གཙོ། དབུས་ཀྱི་བོད་ཕྲུག་ཁྱིམ་སྡེ་སློབ་ཟུར་གྱི་ཚོགས་གཙོ་དང་ཚོགས་མི་རྣམ་པ། ལྷག་པར་དུ་དེ་འཛོམས་གནང་བའི་གི་བོད་ཕྲུག་ཁྱིམ་སྡེ་ལས་ཟུར། སློབ་ཟུར། ད་ནང་བཞིན་གྱི་ཨ་ནི་དེ་དང་འབྲེལ་བ་ཡོད་བསྡད་པའི་གི་རོགས་སྐྱོར་གནང་མཁན་ཚང་མ་ལ་ཡ་ངས་ཐོག་མ་འདི་ལ་བོད་ཕྲུག་ཁྱིམ་སྡེ་སྤྱི་ཡོངས་ཀྱི་ཚབ་ཞུས་བྱས་ཚང་མ་ལ་ཡ་འཚམས་འདྲི་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟའི་ངོ་སྤྲོད་གནང་བ་ནང་བཞིན་བྱས་བྱས་ཨ་ནི་སྐད་ཆ་དཔེ་ཙི་ཞིག་བཤད་ཡ་གི་འདུག་གོ་སྐབས་བྱུང་བ་རེད། ཨ་ནི་ངས་མ་བལྟས་ཅིག་ཞུ་ཆོག་ཅེས་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་ད་ལྟ་དེ་བོད་ཕྲུག་ཁྱིམ་སྡེ་ས་གནས་འདིའི་གི་ཚོགས་གཙོ་ངོས་ནས་ངོ་སྤྲོད་གནང་བ་ནང་བཞིན་ཨ་ནི། སྐད་ཆུང་ཟེར་ན། རྣམ་པ་ཚོས་ཚང་མ་ལ་ཡང་སླར་ཡང་ཨ་ནི་འཚམས་འདྲི་ཞུ་ཡ་དང་། ལྷག་པར་དུ་ཡང་ཨ་ནི་དེ་རྒྱབ་སྐྱོར་གནང་མཁན་རེད། འདི་ནང་བཞིན་གྱི་ད་ལྟ་ཕྱིས་སུ་ད་ཅིག་བོད་ཕྲུག་ཁྱིམ་སྡེ་སློབ་ཟུར་ཚོགས་པ་དེ་སྔ་ཡོད་བསྡད་པ་དེ་སླར་ཡང་ཚགས་ཚུད་བཏང་ཡ་དོན་དག་ལ་ཡ་འདུག་སེ་བྱས་ལས་འགུལ་རེད། ད་ནང་བཞིན་འགོ་ཚུགས་ཐུབ་པ་དེ་འདྲ་བྱུང་ཤག་དེ་འདྲ་ཡིན་པ་སོང་ཙང་འདི་དམིགས་བསལ་གྱི་ཅིག་ག་ཚོད་རེད། དགའ་པོ་ཞེ་པོ་བྱུང་། ཨ་ནི་ང་ཚོ་ད་ལྟ་འཛམ་བུ་གླིང་ཡུལ་གྲུ་ག་ས་ག་ལ་ཡ་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་ཚོགས་པ་མང་པོ་ཡོད་རེད། འདི་དེ་བཞིན་བྱས་བྱས་དེ་ལས་ཅིག་མི་ཉུང་བ་འདུག་ཟེར་དུས་ཙམ་པ་དེའི་ཐོག་ནས་ཨ་ནི་འཛོམས་ཐུབ་ཡས་དེ་ཡང་ཞེ་པོ་ཅིག་གི་བར་ཚོ་རེད། སོ་སོ་སྒེར་གྱི་ཐོག་ནས་ཡིན་ནའི་རེད། བོད་མི་རྒན་པ་ཅིག་ཡིན་པའི་ཐོག་ནས་ཡིན་ནའི་རེད། དེ་དག་ནང་བཞིན་བོད་ཕྲུག་ཁྱིམ་སྡེ་གི་སྐབས་སུ་བབས་པའི་གི་ལས་སྣེ་ཅིག་ཡོད་པའི་ཐོག་ནས་འདུག་བྱས་ཡོང་དུས་ཨ་ནི་དངོས་གནས་དྲང་གནས་ཀྱི་སེམས་ནང་ལ་ཡ་དགའ་བ་དང་སྤོབས་པ་ཆེན་པོ་འདུག་ཡོང་གི་འདུག་ས་འདི་ཡིན་ཙང་ངས་རྣམ་པ་ཚོ་ལ་ཡ་འཚམས་འདྲི་ཞུ་ཡ་གི་གཅིག་འདི་ཡིན། གཉིས་པ་དེ་ལ་ཡ་ད་ང་རང་ཚོ་དེ་ཡོང་ཐུབ་ཡས་དེ་ནི་ཁ་སང་ཉེ་ཆར་ང་རང་ཚོ་ད་ལྟ་དེ་ཊོ་རོན་ཊོ་ལ་ཡོད་པའི་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་གྱི་ངོས་ནས་ཨ་ནི་ཁོ་རང་ཚོ་འདུ་འཛོམས་དེའི་ཐོག་ལ་ཡོང་ཐུབ་ན་ཡག་པོ་འདུག་ཅེས་བྱས། ཨ་ནི་མགྲོན་ཤོག་ཅིག་འདུག་སེ་འབྱོར་སོང་། དེ་དང་མཉམ་དུ་ང་རང་དེ་ཉེ་འཁྲིས་སུ་ཡོད་པའི་གི་ཨ་ནི་ཝེན་ཁུ་ཝར་རེད། ད་ནང་བཞིན་ཁལ་ག་རི་རེད། དེ་གས་ལ་ཡ་འགྲོ་ཡའི་ཐོག་ལ་ཡ་ནང་མོལ་གྱི་རེ་འདུན་འདུག་སེ་བྱས་འབྲེལ་མཐུད་ཞུས། ད་རིང་འདུག་སེ་དངོས་སུ་འདུག་བཅར་ཐུབ་པ་རེད། བྱས་ཙང་ད་འདི་བཅར་ཐུབ་སོང་ཙང་དམིགས་བསལ་གྱི་ད་རྣམ་པ་ཚོ་མ་མཁྱེན་པ་དང་མ་གསན་པ་དང་རྒྱུས་མེད་པ་དེ་འདྲ་ཞེ་དྲག་ཆགས་བསྡད་ཡོད་བསམ་མེད། ད་ཡིན་ན་ཡང་དུས་ཚོད་ཀྱི་འགྱུར་བའི་ཐོག་ནས་ཨ་ནི་ཡང་གནས་ཚུལ་ཁ་ཤས་མ་དྲན་སྐུལ་ཞུ་ཡས་དང་ཡང་ཁ་ཤས་གསལ་བཤད་ཞུ་ཡས་དང་ཨ་ནི་ཁ་ཤས་ཡང་འབོད་སྐུལ་ཞུ་དགོས་ཡས་ཀྱི་གནས་སྟངས་དེ་འདྲའི་ཁ་ཤས་འདུག་བྱས་ཙང་དེ་འདྲ་ཡིན་པ་སོང་ཙང་ངས་དེའི་ཐོག་ནས་འདུག་བཅར་ཡས་རྒྱུ་མཚན་གོ་འདུག་སེ་ཡིན། ད་ད་ལྟ་དེ་ངོ་སྤྲོད་གནང་བ་ནང་བཞིན་བྱས་བྱས་ད་དེའི་ནང་ལ་ཡང་མཇལ་མྱོང་བ་མང་པོ་འདུག་ཡང་མཇལ་མ་མྱོང་ནས་གནས་ཚུལ་གོ་བ་དང་ཡང་ན་ཅིག་མཚམས་མཚམས་མཇལ་བྱས་ཉུང་ཉུང་འདྲ་པོ་དེ་འདྲ་འདུག་ཙང་དེ་འདྲ་ཡིན་ཙང་ངས་སྒེར་གྱི་ཨ་ནི་ཅིག་ག་ཚོད་རེད་ངོ་སྤྲོད་ཏོག་ཙམ་བྱས་ན་ཡང་དེ་གསལ་པོ་ཆགས་མི་འགྲོ་བསམ་གྱི། དང་པོ་དེ་ལ་ཡ་ད་གིན་དེ་གསུངས་པ་ནང་བཞིན་བྱས་བྱས་ང་ཚོ་ཚང་མ་གང་ལྟར་བཙན་བྱོལ་ནང་འབྱོར་བ་རེད། ཨ་ནི་སྐལ་བ་བཟང་བ་ཅིག་ལ་ཡ་གང་ལྟར་བཙན་བྱོལ་བོད་མིའི་སློབ་གྲྭའི་ནང་ལ་ཡ་འགྲོ་ཡའི་གོ་སྐབས་བྱུང་བ་རེད། ལྷག་པར་དུ་ང་འདྲ་བོ་ཆ་མཚོན་པ་ཡིན་ན་ཨ་ནི་མི་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭའི་ནང་ལ་ཡ་འགྲོ་ཡའི་ཅིག་གོ་སྐབས་བྱུང་བ་རེད། འདི་ང་ཚོ་ཚང་མ་གཅིག་གྱུར་རེད་བསམ་པ་ཞིག་དྲན་གྱི་ཡོད། བོད་ཕྲུག་ཁྱིམ་སྡེའི་སློབ་གྲྭའི་ནང་ལ་གོ་སྐབས་ཐོབ་ཡིན་ནའི་རེད། སློབ་གྲྭ་གཞན་པ་ནང་ལ་གོ་སྐབས་ཐོབ་ཡིན་ནའི་རེད། དོན་དག་གི་ཆ་ནས་སྐྱབས་མགོན་དོན་གྱི་བདག་པོའི་བཀའ་དྲིན་ཉག་གཅིག་ཡིན་པ་འདི་བརྗོད་མི་དགོས་པ་ཞིག་རེད། བྱས་ཙང་འདི་འདྲའི་ཐོབ་སོང་ཙང་ཨ་ནི་ངའི་ཡོང་ཁུངས་འདྲ་བོ་འདི་ད་བོད་ནས་གསར་འབྱོར་བྱས། ད་ནང་བཞིན་བོད་ཕྲུག་ཁྱིམ་སྡེ་གི་དམིགས་ཡུལ་དང་མཐུན་པའི་ཐོག་ནས་ཤེས་ཡོན་སློབ་སྦྱོང་གོ་སྐབས་འདུག་སེ་ཐོབ། དེ་བཞིན་གྱི་མཐུན་འགྱུར་ད་ཡའི་འོག་ནས་མཐོ་རིམ་སློབ་གྲྭ་འགྲོ་ཡའི་གོ་སྐབས་བྱུང་། དེ་ནས་སླར་ཡང་ཨ་ནི་ཅིག་བོད་ཕྲུག་ཁྱིམ་སྡེ་ལ་ཡ་དགེ་རྒན་བྱེད་ཀྱི་གོ་སྐབས་བྱུང་། ད་ལྟ་འདི་ཧོབ་ཏེ་འདུག་སེ་བྱས་པ་ཡིན་ན་གི་ཨུ་སི་ལགས་འདུག་འདི་ནས་དཔེ་ཐུབ་ལགས་འདུག་འདུག་སོགས་དེ་དང་ཅིག་ཅིག་ང་ཚོ་བཙན་བྱོལ་ཞིག་རེད། ག་བ་ཡོད་རེད། འདི་ངའི་མིང་འཛིན་ན་ཡ་དོར་ཐབས་མེད་པའི་བསམ་བློ་བརྟན་པོ་ཡོད། ཅིག་རྒྱ་གར་ཡོད་ནའི་རེད། བལ་ཡུལ་ཡོད་ནའི་རེད། འབྲུག་ཡོད་ནའི་རེད། ཕྱི་རྒྱལ་ཁག་ཡོད་ནའི་རེད། གང་ལྟར་ང་ཚོ་བཙན་བྱོལ་གནས་སྟངས་རེད། རེད་བ། ཡིན་ན་ཡང་གོང་དུ་ཞུས་པ་ནང་བཞིན་དུས་ཚོད་གཉན་འཕྲང་ཅན་དེ་འདྲ་ཞིག་གི་སྐབས་ལ་ཡ་ད་ང་རང་ཚོ་དུས་རྒྱུན་བཤད་སྲོལ་ཡོད་པ་ནང་བཞིན་ང་ཚོའི་ངོ་ཤེས་པ་འདི་ད་ས་དང་གནམ་མེད་ལབ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས། བོད་པའི་སློབ་གྲྭ་ཟུར་དུ་བཙུགས་ཐུབ་ཡས་ཅིག་བྱུང་བ་རེད་བ། ཐོག་མར་ང་ཚོ་མ་སུ་རི་གཏན་འཇགས་སློབ་གྲྭ་དུ་བཙུགས་པ་རེད། དེ་ནས་རིམ་པས་བྱས། ད་ང་རང་ཚོ་བོད་ཕྲུག་ཁྱིམ་སྡེ་འདི་1960ཐམ་པའི་ལོ་ལ་ཡ་བུ་བཅོལ་ཁང་ཟེར་དེ་རེད། འདི་ཡང་གལ་ཆེན་པོ་ཞིག་རེད། བུ་བཅོལ་ཁང་། བུ་བཅོལ་ས་རུ་ཞིག་རེད་མ་གཏོགས་དེ་འདྲའི་སློབ་གྲྭ་ཆེན་པོ་ཆགས་ཡས་ཀྱི་གཞི་རྟེན་དེ་འདྲ་གི་ཡོད་ཞིག་ལོ་རྒྱུས་ནང་ལ་མི་འདུག་ལ། ང་སོ་སོ་རང་ཉིད་ཡིན་ནའི་དེ་འདྲའི་དེ་ལ་གོ་ཚུལ་མེད། ཡིན་ན་ཡང་ད་དེ་འདྲའི་གི་བྱིས་གསོ་ཁང་འདི་ཨ་ནི་ང་རང་ཚོ་གི་མི་ཐོག་གོང་མ་འདི་གི་ཡང་ན་ང་ཚོའི་སྤོ་བོ་རྨོ་མོ་དང་ཡང་ན་ང་ཚོའི་པཱ་ལགས་ཨ་མ་ལགས་དེ་ཚོ་གི་སྐབས་ལ་ཡ་ད་ཅིག་ག་ཚོད་རེད། ལུང་པའི་གི་གནས་སྟངས་ཞན་པོ་རེད། སྐད་ང་ཚོ་རྒྱུས་ཡོད་མ་རེད། གོམས་གཤིས་ང་ཚོ་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོའི་འཚོ་རྟེན་འདྲ་བོ་འདི་ལམ་བཟོ་རེད། ལམ་བཟོ་རྒྱུག་མཁན་སྤུ་གུ་དེ་ཚོའི་ཆེད་དུ་ཨ་ནི་སྤུ་གུ་བསྡུ་སྐོང་གནང་བྱས་བྱས་ད་གང་ལྟར་བོད་ཕྲུག་ཁྱིམ་སྡེའི་ནང་སྤུ་གུ་51ནས་འགོ་བཙུགས་རེད། ཨ་ནི་རྒན་པ་དེ་གས་དེ་ཟུར་གསོག་ཟེར་དེ་ལ་ཡ་ཚུ་བསགས་བྱས་བྱས་ད་ང་རང་ཚོ་ད་ལྟ་ཡོད་བསྡད་པའི་ཅིག་པང་ཅིག་པ་རེ་རེད། ད་ནང་བཞིན་ད་བློ་སེང་སིམ་ལ་ལ་སོགས་པའི་ད་མ་རེད། འདུག་སེ་བྱས་ཕར་ཚུར་བཏང་བཞག་པ་གནས་ཚུལ་དེ་འདྲ་ཡོད་རེད་བ། བྱས་ཙང་མདོར་ན་བོད་ཕྲུག་ཁྱིམ་སྡེ་འདི་བུ་བཅོལ་ཁང་གཅིག་ནས་འདུག་སེ་འགོ་བཙུགས་བྱས་བྱས། ཨ་ནི་ད་ལྟ་བར་དུ་ད་ངས་འདི་ཞེ་པོ་རིང་པོ་འགྲོ་གི་མེད། ད་ལྟ་བར་དུ་ད་གིན་ཞུས་པ་ནང་བཞིན་གཞན་གྱི་རོགས་སྐྱོར་ལ་བརྟེན་ཏེ་བྱུང་བ་རེད། ལྷ་ཆེན་པོ་ཞུ་ན་ཅི་ཡོད་ཀྱི་དངོས་གནས་དྲང་གནས་ཀྱི་སྦྱིན་བདག་མང་པོ་རག་ཐུབ་ཡ། རོགས་པ་བྱེད་མཁན་མང་པོ་རག་ཐུབ་ཡ། དེ་འདྲའི་གནས་སྟངས་བྱུང་བ་རེད། ད་ལྟ་ཡིན་ན་ཡང་། ཨ་མ་ལགས་ཀྱིས་ཨ་ནི་སྣེ་ཁྲིད་པའི་ཐོག་ནས་ད་ལྟ་བར་དུ་ལས་བྱེད་འདས་གསོན་སློབ་ཕྲུག་ཚང་མས་ཀྱིས་ཧུར་ཐག་འབད་ཐག་བྱས་བཞག་པ་འདི་ལ་བརྟེན་བྱས་ད་ལྟ་ཡིན་ནའི་འཛམ་བུ་གླིང་ནང་ལ་ཡང་ང་ཚོ་སྐྱོར་རྒྱག་མཁན་དེ་ག་གི་ཡིད་ཆེས་བརླག་ཡོད་མ་རེད། ང་ཚོ་ཡིད་ཆེས་གསོན་པོ་བསྡད་བསྡད་པ་རེད། ད་དུང་མུ་མཐུད་ནས་རྒྱབ་སྐྱོར་བྱེད་དགོས། ད་དཀའ་ངལ་ག་རེ་འཕྲད་ཡོད་རེད་ཟེར་ལབ་ན། ད་གཞོན་སྐྱེས་ཡར་ཡོང་ཐུབ་ཡོད་མ་རེད། ད་འདི་བློ་ཕམ་རང་བཞིན་རེད། རྒན་པ་ལོ་50ང་གྲངས་60ར་གྲངས་པའི་ཐོག་བོད་ཕྲུག་ཁྱིམ་སྡེ་ལ་རོགས་པ་བྱས་བྱས་ད་འོག་ནས་ཡར་སྐྱོར་རྒྱག་ཡས་ཤིག་དགོས་ཀྱི་རེད་བ། དེ་ཡོང་ཐུབ་ཡོད་མ་རེད། དེ་ང་ཚོ་བོད་པའི་ནང་ལ་ཡིན་ནའི་ད་རང་རེད་བ། རྒན་པ་རྫོགས་ཀྱི་རྫོགས་ཀྱི་རྫོགས་ཀྱི་གཞོན་སྐྱེས་ཚོ་སྐྱོར་རྒྱབ་ནས་འགྲོ་དགོས་རེད་བ། དཔེར་ན་ཀལ་ག་རི་ལ་ཆ་མཚོན་ནས་ངས་སྔོན་མ་གོ་མྱོང་ཡོད་རེད་བ། ཐོག་མར་ག་འདྲ་བཙུགས་རེད་བ། དེའི་གཞུག་ལ་ཡང་ཅིག་ག་ཚོད་རེད། ཀོ་བིཌ་བྱུང་བ་རེད། འདྲ་མ་རེད། དཀའ་ངལ་མང་པོ་འཕྲད་པ་རེད་ང་ཚོ། དེ་འདྲའི་རྐྱེན་པས་ཀྱི་སྒོ་ནས་ཡང་གཞོན་སྐྱེས་ཡར་རྣམ་པ་ཚོ་སྐྱོར་རྒྱབ་ཅིག་ཡར་མཐུད་ཅིག་གཅིག་མཐུད་གཉིས་དེ་བྱུང་བ་ཡིན་ན། འདི་བོད་ཕྲུག་ཁྱིམ་སྡེ་ལ་ཡང་ཕན་ཐོགས་ཀྱི་རེད་ལ། བོད་པའི་སྤྱི་ཚོགས་ལ་ཕན་ཐོགས་རེད། ང་ཚོའི་དམིགས་ཡུལ་གཙོ་བོ་དེ་བོད་སྤྱི་ཚོགས་རེད་མ་གཏོགས། བོད་ཕྲུག་ཁྱིམ་སྡེ་གཅིག་པོ་གི་དམིགས་ཡུལ་མ་རེད། འདི་ང་ཚོ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ད་ག་རེད། ཨ་མ་ལགས་ཀྱི་ལམ་སྟོན་ཡང་ད་ག་རེད། ང་ཚོའི་བསམ་བློ་ཡང་ད་ག་རེད། དེ་འདྲའི་ཚགས་ཚུད་པོ་ཞིག་བྱུང་བ་ཡིན་ན་ད་འདུག་བྱས་བྱས་ཡ་གཅིག་མཐུད་གཉིས་མཐུད་བྱས་ཡོང་གི་ཡོད་པ་ཞིག་ཡིན་དུས་དེ་དཀའ་ངལ་འདི་འཕྲད་མི་དགོས་ཞིག་བ། ཡིན་ན་ཡང་ད་ད་ལྟའི་ཆ་ལ་ཡང་དེ་འདྲའི་གི་གནས་སྟངས་ཆགས་ཡོང་དུས་ཙམ་པ་ཡང་མི་མི་ཉུང་བ་ཞིག་ག་ཚོད་ཀྱི་སྦྱིན་བདག་རེད། ད་དེ་དཔལ་འབྱོར་དེ་ཏོག་ཙམ་བརྟན་པོ་ཞིག་ཟ་དགོས་རེད། ཟ་སྟངས་རྣམ་པ་ག་འདྲས་ཟ་དགོས་རེད་ཟེར་ན། གཅིག་ནས་སྦྱིན་བདག་མང་པོ་ཞེ་པོ་ཞིག་ལོ་རྒས། འོག་ནས་མཐུད་མ་ཐུབ། ལོ་མང་པོ་རོགས་པ་བྱས་ན་མི་ཉོ་གི་རེད་བ། ད་གྲོང་ཁྱེར་ལ་བྱས་ན། དེ་ནས་གཉིས་པ་དེ་ལ་ཡང་ང་ཚོ་ལས་ཛ་དྲག་ང་ཚོ་ལས་སྐྱོ། ང་ཚོ་ལས་གནས་སྟངས་ཞན་པ་མང་པོ་འདུག་བ། ཡང་དངོས་གནས་དྲང་གནས་དེ་ཚོ་ལ་བལྟས་པ་ཡིན་ན་དེ་ཚོའི་བསམ་བློ་ཞིག་ཆགས། དེ་ག་ནང་བཞིན་གྱི་དེང་སང་དམག་འཁྲུག་མང་པོ་འདུག་བ། དམག་འཁྲུག་འདི་ཚོའི་རྐྱེན་པས་ཀྱི་རོགས་སྐྱོར་འདྲ་མ་འདྲ་ཅིག་བྱེད་དགོས་ཡ་གནས་སྟངས་ཡང་ཆགས། དེ་ནང་བཞིན་དེང་སང་ཚོང་འབྲེལ་དང་འབྲེལ་བའི་དཔལ་འབྱོར་མང་པོ་ཞེ་པོ་ཅིག་ཡང་ཆག་མ་ཆག་ཆགས་བསྡད་པའི་དུས་ཙམ་པ་དེ་ཚོ་ལས་འཕོ་འགྱུར་འགྲོ་དུས་ཙམ་པ། སྤྱི་ཚོགས་ཁོ་རང་རང་བཞིན་གྱིས་ཨ་ནི་དཔལ་འབྱོར་ཐོག་ལ་ཡང་དཀའ་ངལ་འཕྲད་པ་རེད། བོད་ལུགས་ཀྱི་ནང་འདི་རེད། ད་འདི་ནང་ཚོགས་ནང་ཞིག་ཚང་མ་ལ་ནང་ཚོགས་ནང་ཡང་ཉོ་གི་རེད་བ། ཨ་ནི་ གསོལ་ཇ་ཞིག་གནང་། གསོལ་ཇ་གནང་། གསོལ་ཇ་གནང་། དྲི་བ་གསུངས་མ་བྱས། བཀྲ་ཤིས་བདེ་ལེགས་རྒན་ལགས་ཞུ་ཡས་དང་པོ་ནས། ཨ་ནི་ད་རྒན་ལགས་ད་ཅི་ད་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་ད་འདི་ཞུ་མི་དགོས་རེད། ད་སློབ་ཕྲུག་རེད་བ། དང་པོ་སློབ་ཕྲུག་བྱས། སློབ་ཕྲུག་ཐོན་ནས་སློབ་ཕྲུག་ཧ་ལམ་ད་སི་ནི་ཡར་དང་པོ་མོ་སི་ནི་ཡར་དང་སླེབས་པ་རེད། དང་པོ་གཉིས་པ་ནང་སླེབས་པ་རེད་བ། ཁོ་རང་ང་ཚོ་ཆུང་ཆུང་སྐབས་དུས་དེ་དུས་བསོད་ནམས་ཚེ་རིང་ལགས་དེ་དུས་སློབ་གྲྭའི་སི་ནི་ཡར་རེད། འདི་རྗེས་ལ་ཁོ་རང་སློབ་གྲྭ་ཐོན། ད་ཀོ་ལེཇ་ཐོན་བྱས་ནས་ཡང་སློབ་གྲྭ་ཀོ་ལེཇ་ཚང་མ་གྲུབ་པ་དང་ལམ་སང་ཡང་བོད་ཕྲུག་ཁྱིམ་སྡེ་ནང་ལ་ཡང་སློབ་ཕྲུག་གི་ཐོག་ནས་དགེ་རྒན་དང་པོ་འདྲ་བོ་ཞིག་ནང་ཚུད་ཀྱི་ཡོད་རེད། ད་རྒན་བསོད་ནམས་ཚེ་རིང་ལགས་དང་རྒན་བདེ་སྐྱིད་ལགས་ང་གསལ་པོ་ཞིག་དྲན་གྱི་འདུག་ད་ང་ཚོ་འཛིན་གྲྭ་བདུན་པ་བརྒྱད་པ་སྐབས་དེ་ལ་རྒན་ལགས་སའེན་སི་རྒན་ལགས་རེད། དེ་ཙམ་པ་ནས་ཨ་ནི་རྒན་ལགས་ཀྱི་མི་ཚེ་གང་ཟག་འདྲ་བོ་ཞིག་ད་བོད་ཕྲུག་ཁྱིམ་སྡེ་ཁོ་རང་རང་ལ་ཡ་དངོས་གནས་དྲང་པོ་བཤད། དོལ་ཆོས་མི་ལུས་རིན་པོ་ཆེ་རྩ་ཆེན་པོ་འདི་བློས་བཏང་བྱས་བྱས་ད་རེས་ང་ཚོ་བོད་ཕྲུག་ཁྱིམ་སྡེ་ཁོ་རང་ནང་ལ་ཡ་ནི་མི་ཚེ་ད་ད་ལྟ་བར་དུ་འདི་ག་གནང་རེད་བ། ད་དགུང་ལོ་ཡིན་ན་དགུང་ལོ་60་ཕེབས་ཚར་རེད། རེད་བ། དྲང་པོ་བཤད་ད་ང་ཚོ་འདྲ་བོ་ད་མང་ཆེ་དེ་རྒྱ་གི་རེ་ཡོད་མཁན་ཚང་མ་ལ་པེ་ཤ་ཏོག་ལ་ཕྱི་རྒྱལ་སླེབས་པ་ད་ཕྱི་རྒྱལ་ཟེར་ཡས་དེ་ཏོག་ལ་གི་དཔེ་དེ་གི་ཏོག་ཚང་མ་དེ་ཡ་ནི་ང་ཚོ་དུས་ཚོད་མི་བྱེད་ལོ་ཆགས་པོ། ད་ཡིན་ནའི་ང་ད་ལྟ་དེ་རྒན་ལགས་ལ་དྲི་བ་གང་ཡང་བཀོད་ཡས་མེད། ག་ཡིན་ཟེར་ན་ད་ལྟ་དྲི་བ་བཀོད་ཡས་དུས་ཚོད་རེད་མི་འདུག་བསམ་གི་འདུག་རེད་བ། ཨ་ནི་ང་རང་ག་རེ་ཞུ་འདོད་བྱུང་ཟེར་ན་ང་དང་པོ་ཉིད་ལ་བཀའ་དྲིན་རྗེས་དྲན་ཅིག་ཞུས་རེད་བ། འདི་ཡང་ང་རང་འབོད་སྐུལ་ཅིག་འབོད་སྐུལ་དེ་ཞུས་ན་བསམ་སོང་། ད་བཀའ་དྲིན་རྗེས་དྲན་དེ་ག་རེ་ཡིན་ཟེར་ན་ཡང་། འདི་ང་རང་རང་གི་དོ་བདག་གི་ཀརྨ་བློ་གྲོས་ཀྱི་ཨ་ནི་བཀའ་དྲིན་རྗེས་དྲན་ཞུ་གི་ཡ། ཁྱེད་རྣམ་པ་གི་བསམ་བློ་ག་འདྲས་ཡོད། ཀུན་སློང་ག་འདྲས་ཡོད་ངས་ཤེས་ཀྱི་མ་རེད་བ། ང་རང་གི་བཀའ་སྤྱི་དེ་ངས་ང་རང་ཐག་ཆོད་པོ་འདུག་བཞེས་ཐུབ་རེད་བ། འདི་ཡིན་ཙང་མ་ནས་ང་རང་བོད་ཕྲུག་ཁྱིམ་སྡེ་ཧ་ལམ་ད་1969་འདུག་བ་ཅིག་བླུགས་ཆོག་ཡིན་ས་རེད། བོད་ཕྲུག་ཁྱིམ་སྡེ་ནང་དེ་ཡང་གཅིག་གི་ཕ་མ་ཕྱུག་རྒྱུ་ཆེ་དྲགས་པ་དང་ཕ་མ་དཔལ་འབྱོར་ཡག་དྲགས་བླུགས་ཤེས་ཡོད་དེ་འདྲ་མ་རེད། ཕ་མ་ལ་དཀའ་ངལ། བསྡད་ས་མེད་པ། ཟ་ས་འཐུང་ས་མེད་པ། ལས་ཀ་མེད་པ། དངུལ་མེད་པ། དཀའ་ངལ་དེ་འདྲའི་ཅིག་ལ་བརྟེན་ནས་སྤུ་གུ་གསོ་ཐུབ་ཀྱི་མི་འདུག་ཟེར་ནས་ནི་བོད་ཕྲུག་ཁྱིམ་སྡེ་ནང་ཡར་བླུགས་བཞག་རྒྱུ་ཅིག་རེད། དེ་ངས་གསལ་པོ་ཞུ་གི། དེ་ང་རང་ཞུ་གི་ཡོད། ད་ཡང་ཁྱེད་རྣམ་པ་ག་འདྲས་མེད་ཧ་གོ་མེད། ད་ཡང་ཁྱེད་རྣམ་པ་ཡང་དེ་འདྲས་ངས་ག་འདྲས་སློབ་གྲྭ་ཚུད་ཡིན་པ་ག་འདྲས་ངས་ཤེས་ཀྱི་མེད་རེད་བ། དེ་ཙམ་པ་ནས་ང་རང་ལ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་ཡིན། དེ་ཙམ་པ་ནས་ང་རང་བོད་ཕྲུག་ཁྱིམ་སྡེ་ལ་ཡ་ད་སློབ་གྲྭ་བསྡད་བྱས་ལོ། ད་གང་ལྟར་ང་ལོ་ཆུང་ཆུང་ལོ་2 3་འདུག་བ་ནས་སློབ་གྲྭ་བླུགས་བཞག་རེད། དེ་ནས་ད་ང་རང་གི་འཛིན་གྲྭ་ལོ་12་བར་དུ་ང་བསྡད་རེད། ང་འཛིན་གྲྭ་12་ཐོན་རྒྱུ་དེ་མ་རེད། དེ་ངས་གསལ་པོ་ཞུས་ན་བསམ་སོང་། ག་རེ་ཟེར་ན་སློབ་གྲྭ་སྐབས་ཙམ་ན་སོ་སོ་ལ་ཡ་གཅིག་གི་སློབ་སྟོན་དང་འདི་ཡག་པོ་མེད། སོ་སོ་ཡིན་ན་སྤུ་གུ་ཁྲེབ་ཏོ་ཡིན་པ་དང་སློབ་སྦྱོང་ཡག་པོ་མ་བྱས་པ་དང་དེ་འདྲའི་གི་ཐོག་ནས་སློབ་གྲྭ་མཐར་སོན་དེ་འདྲ་འགྲོ་ཐུབ་ཡོད་མ་རེད། ཡིན་ན་ཡང་གང་ལྟར་ང་ལོ་10་12་ཅིག་བོད་ཕྲུག་ཁྱིམ་སྡེ་ཏན་ཏན་ང་གསོས་ཤག་འདི་བོད་ཕྲུག་ཁྱིམ་སྡེ་གསོ་བའི་སྐབས་དུ་ཙམ་པ་ནས་ང་རང་བོད་ཕྲུག་ཁྱིམ་སྡེ་བསྡད་པའི་སྐབས་དུ་ང་ཉི་མ་གཅིག་ཨ་ནི་རྐང་པ་རྐང་རྗེན་མ་འགྲོ་མ་མྱོང་། བོད་ཕྲུག་ཁྱིམ་སྡེ་བཀའ་དྲིན་གྱིས་ཧང་གོ་གནང་གི་འདུག་ཅག་པར་གནང་གི་འདུག་རེད་བ། ཉི་མ་གཅིག་ཆད་མ་མྱོང་། ཨ་ནི་ཡང་ལོ་10་ནང་ལོགས་ལ་ཡ་དངོས་གནས་དྲང་པོ་བཤད། ཉི་མ་གཅིག་ཨ་ནི་བོད་ཕྲུག་ཁྱིམ་སྡེ་གི་གྲོད་ཁོག་སྟོང་པ་བཞག་མ་མྱོང་། རེད་བ། ག་ཚོད་ཟ་ས་དངོས་གནས་གསུམ་ཕྱི་རྒྱལ་ཁ་ལག་ག་རེ་ཞིམ་པ་དེ་འདྲས་ག་རེ་བདེན་པའི་བློ་དེ་གནང་གི་འདུག་རེད་བ། དེ་དངོས་གནས་ཀྱི་ང་རང་ལ་ཡ་གཅིག་དྲང་པོ་བཤད་ད། དེ་བཀའ་དྲིན་དེ་ཕར་བརྗེད་མ་ཐུབ་པའི་དེ་འདྲས་ཅིག་ང་རང་སུ་ཚོར་བ་སླེབས་ཀྱི་འདུག་ག་དུས་ནས། དངོས་གནས་དེ་འདྲའི་སྤྲོ་སྐྱིད་ད་སུ་གཅིག་གིས་གསོ་ཐུབ་ཀྱི་རེད་བསམ་གྱི་མི་འདུག་དྲང་པོ་བཤད། དེའི་རྗེས་ལ། ད་འཛིན་གྲྭ་བདུན་པ་བརྒྱད་པ་སླེབས་ཚང་མ་ནས་ཨ་ནི་སློབ་གྲྭ་གཡུག་བྱས། དང་བླངས་དམག་སྒར་འགྲོ་རེད་རེད་བ། འདི་ང་འགྲོ་ཐུབ་ཡས་དང་དང་བླངས་དང་འཛུལ་ཐུབ་ཡས་ཀྱི་ནུས་པ་འདི་ཚང་མ་བོད་ཕྲུག་ཁྱིམ་སྡེ་བཀའ་དྲིན་གྱི་ཉག་གཅིག་ལ་བརྟེན་ནས་ང་རང་གཟུགས་པོ་སྟོབས་དང་ནུས་པ་ཡར་ལངས་ཡས་དང་འཚར་ལོངས་བྱུང་ཡས་དང་གཟུགས་པོ་ཕི་ཛི་ཀལ་ཕིཊ་ནེས་དང་གཅིག་ལ་འཕྲོད་བསྟེན་སྨན་ཁང་དེ་འདྲའི་སྐུ་གནས་གསུམ་ཧ་ལས་ཡོད། དྲང་པོ་བཤད་ད་གཅིག་ན་སོང་ན་ལམ་སང་མོ་ཊ། བོད་ཕྲུག་ཁྱིམ་སྡེ་སློབ་གྲྭ་མོ་ཊ་ཇིབ་དང་ད་ཤོད་དེ་རིང་སྨན་ཁང་ག་བ་ལུག་ལུག་དེ་འདྲ་བཏང་ཡས། དེ་གས་ཀྱི་ཨ་ནི། སྒོར་རྡོག་སྒོར་མོ་གཅིག་སྤྲད་མ་མྱོང་། དྲང་པོ་བཤད་བོད་ཕྲུག་ཁྱིམ་སྡེ་ལ། འདི་ཚང་མ་ལ་བོད་ཕྲུག་ཁྱིམ་སྡེ་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས། སོ་སོ་ཀརྨ་བློ་གྲོས་ཁྱོད་འདི་རེད་ཟེར་ནས་ཀྱང་དབྱེ་བ་དཔྱད་དཔེ་མེད་པ་ཐོག་ནས་གང་ལྟར་བོད་ཕྲུག་ཁྱིམ་སྡེ་སྤུ་གུ་ཅིག་ན་འདུག་ཟེར་ན་ལམ་སང་ཛ་དྲག་གི་ཨ་ནི་གཅིག་གི་ནར་སི་དང་སུ་འདྲ་ཅིག་ན་དགེ་རྒན་དང་སུ་འདྲ་ཅིག་དེ་འདྲའི་ཅིག་ཡང་ནི་ལས་རྒྱུ་ཅིག་ཕྱག་ལས་དེ་འདྲའི་ང་ཚོ་ལ་བཀའ་དྲིན་དེ་འདྲའི་ཧ་ལས་གནང་སོང་། དེ་ཙམ་པ་འདི་ང་དཔེ་མི་སྲིད་པའི་བཀའ་དྲིན་བརྗེད་ཐབས་མེད་པའི་བཀའ་དྲིན་ཅིག་ཡིན། ང་རང་མི་ཚེ་ནང་ལ་ཡང་ཡིན་ནའི་ང་རང་འདི་ག་དུས་ནས་ཅིག་གི་སོ་སོ་དཀོར་རེད་བསམ་གྱི་ཡོད། ག་དུས་ནས་དཀོར། ག་ཟེར་ན་སོ་སོ་ཕར་དྲིན་ལན་གསོ་མ་ཐུབ་ཙང་དཀོར་རེད་དེ། ད་འདི་དཀོར། ཚེ་ཕྱི་མ་འཁྱེར་རྒྱུ་འདི་དཀོར་དེ། དེ་ཙམ་ལ་ད་རེས་ཚེ་འདི་ལ་ཡང་ཕུལ་འདུག་སོ་སོ་དང་ག་རེ་བྱེད་ཐུབ་འདུག་ད་དེ་སོ་སོ་ངེས་པར་དུ་སེམས་པ་དྲན་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ར། འདི་ང་རང་གིས་ད་སོ་སོའི་ཐོག་ནས་ད་ལྟ་བར་དུ་ང་རང་ཡིན་ན་ཡང་ཅིག་ད་ལྟ་སྤུ་གུ་ལྔ་ཁྲག་རེ་རེ་གསོ་ཐུབ་ཡ་དེ་བོད་ཕྲུག་ཁྱིམ་སྡེ་བཀའ་དྲིན་ཡིན། ང་ཚོ་གི་རྒྱུ་འབྲས་རྟེན་འབྱུང་རེད་བ། གཅིག་ལ་གཅིག་ལ་བརྟེན་ནས་ང་རང་ཐང་པོ་ཡོད་ན་ངའི་སྤུ་གུ་ཁ་གསོ་ཐུབ་ཡོད། ང་གཟུགས་པོ་ཅིག་འཇོན་ཐང་མེད། སློབ་སྦྱོང་མེད། ག་ལས་ཀ་མེད། དེ་འདྲ་བྱས་ན་ངའི་སྤུ་གུ་གསོ་ཐུབ་མ་རེད། དེ་ཙམ་མ་འདི་ང་གསོ་ཐུབ་ཡ་གི་ནུས་པ་དེ་བོད་ཕྲུག་ཁྱིམ་སྡེ་བཀའ་དྲིན་རང་གཅིག་བརྟེན་ནས་ཡོང་བཞག་ཡོད་དུས། བོད་ཕྲུག་ཁྱིམ་སྡེ་ང་ཚོ་ཧ་ལས་པའི་བཀའ་དྲིན་ཆེན་པོ་ང་ལ་བསྐྱངས་སོང་། ང་ལ་བསྐྱངས་སོང་། ད་ཁྱེད་རྣམ་པ་ག་འདྲས་བསྐྱངས་ཡོད་མེད་ངས་ཤེས་ཀྱི་མེད་རེད་བ། ང་སོ་སོ་སོ་འདི་རེད་བ། དེ་ཙམ་མ་ང་རང་ལ་ཧ་ལས་པའི་བཀའ་དྲིན་ཆེན་པོ་ཡིན། འདི་ཅིག་ཞུ་འདོད་བྱུང་སོང་། འདི་ང་རང་བོད་འདི་ག་རེ་ཟེར་ད་ང་རང་བཀའ་དྲིན་རྗེས་དྲན་ཐོག་ནས་རྒན་ལགས་ལ་ཞུ་ཡས་ཡིན། ཐུགས་རྗེ་གནང་ཞུ་ཡས་རེད་བ། ད་འབོད་སྐུལ་འདི་ག་རེ་ཟེར་ན། ད་ད་ལྟ་བར་དུ་བོད་ཕྲུག་ཁྱིམ་སྡེ་འཛིན་གྲྭ་12་ཐོན་དགོས་རེད། འཛིན་གྲྭ་12་ཐོན་ཙམ་པ་ནས་འཛིན་གྲྭ་12་ཐོན་ཚར་བའི་རྗེས་ལ་ཨ་ནི་ད་སོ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 ་མི་ཚེ་སྐྱེལ་འཚོ་བ་སྐྱེལ་སློབ་སྦྱོང་ཁ་ཤས་གནས་ཚད་ཡག་པོ་ཌོག་ཊར་དེ་འདྲ་ཐོན་མཁན་དེ་འདྲ་བོད་ཕྲུག་ཁྱིམ་སྡེ་སྤུ་གུ་མང་པོ་བྱུང་ཡོད་རེད། ཨ་ནི་དེ་ནང་བཞིན་པའི་ལོ་ཡར་དེ་འདྲ་ཐོན་མཁན་མང་པོ་བྱུང་ཡོད་རེད། དེ་ནང་བཞིན་པའི་PhD་ཐོན་མཁན་ དེ་ཚོ་ཚང་མ་ལོ་སྒོར་མོ་གཅིག་སྤྲད་མ་བོད་ཕྲུག་ཁྱིམ་སྡེ་གི་རང་གི་ཨ་ནི་དེ་ནས་སི་ཀོ་ལར་ཤིབ་དང་ག་རེ་གཏོང་ནས་ད་དེ་འདྲ་བྱས་ནས་ཁ་སྲུང་ནས་གང་ལྟར་སྤུ་གུ་དེ་ཌོག་ཊར་བཟོ་ཡས་ཀྱི་ཌོ་ལར་འབུམ་བཟོ་ཐུབ་ཡས་ཀྱི་ལ་རྒྱ་དེ་བོད་ཕྲུག་ཁྱིམ་སྡེ་རང་གི་གནང་ཡོད་རེད། དེ་རེད། ད་དེ་ནས་ཌོ་ལར་དེ་སོ་སོའི་སྦ་ཁུག་ནང་བླུག་དགོས་རེད། ད་སྒོར་མོ་གཅིག་ད་བོད་ཕྲུག་ཁྱིམ་སྡེ་བླུག་ཐུབ་ཡས་དཀའ་ལས་ཁག་པོ་རེད། སོ་སོའི་སྦ་ཁུག་ནང་བླུག་བསྡད་དགོས་རེད། ད་ལྟ་བར་དུ་རེད་བ། དེ་ཙམ་པ་ནས་དེ་ཚོ་དེ་ཧ་གོ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་འདི་ཙམ་པ་ནས་འཛིན་གྲྭ་12ཀྱི་བེ་ཆི་ཐོན་མཁན་ཚང་མ་ལོ་ཨ་ནི་བོད་ཕྲུག་ཁྱིམ་སྡེ་ལ་ག་དུས་ནས་ལོ་རེ་ལོ་རེ་ལ་དེ་གི་ཨ་ནི་བེ་ཆི་བེ་ཆི་ཟེར་ནས་ཡ་གཅིག་ཡ་བཅར་ཡ་དང་སོ་སོ་གི་འཛིན་གྲྭ་12ཀྱི་གནས་ཚད་སློབ་གྲྭ་དེ་གི་ཐོན་ནས་ཨ་ནི་ཡ་བཀའ་དྲིན་རྗེས་དྲན་དེ་འདྲས་ཅིག་གནང་བསྡད་ཀྱི་འདུག་རེད་བ། དེ་ང་ག་རེ་འབོད་སྐུལ་ཞུ་འདོད་བྱུང་ཟེར་ན། ད་ང་ཚོ་ལ་འཛིན་གྲྭ་12ལག་འཁྱེར་མེད་མཁན་ཅིག་དེ་ཙམ་པ་ནས་སོ་སོ་ལག་འཁྱེར་དེ་ག་རེ་དེ་བེ་ཆི་དེ་སླེབས་ཀྱི་མི་འདུག་བ། སོ་སོ་འཛིན་གྲྭ་བདུན་པ་བརྒྱད་པ་ཐོན་མཁན་དེ་འདྲ་ཡིན་དུས་ཙམ་པ་ནས་དེ་ཙམ་པ་ནས་ང་རང་བོད་ཕྲུག་ཁྱིམ་སྡེ་ལ་ཡ་ད་སོ་སོ་དེ་འདྲ་བོ་དེ་ལ་ཡང་ང་འདྲ་བོ་དེ་ལ་མང་པོ་ཡོད་རེད། སློབ་སྦྱོང་ཅིག་མགོ་མ་ཐོན་ནས་ཅིག་མཐར་སོན་མེད་མཁན་དེ་འདྲ། དེ་གི་ཐོག་ནས་ངེད་ཀྱི་ད་ཅིག་འབོད་སྐུལ་དེ་རྒན་སོང་ཅིག་ལ་ག་རེ་ཞུ་འདོད་བྱུང་ཟེར་ན། ད་ང་ཚོ་འཛིན་གྲྭ་བདུན་པ་བརྒྱད་པ་མཐར་སོན་མེད་མཁན་དེ་ཚོ་ལ་ཅིག་ཡང་གོ་སྐབས་ཅིག་གནང་ནས་ཅིག་ང་ཚོ་ལ་ཡི་ད་ཅིག་གི་ག་རེ་ཟེར་དགོས་རེད། ཅིག་གི་ད་སློབ་སྦྱོང་མཐར་མ་སོན་མཁན་དེ་ཚོ་གི་བེ་ཆི་ཅིག་ཨ་ནི་ག་དུས་ཅིག་མཉམ་དུ་ད་གང་ལྟར་འདི་ང་རང་རང་གི་འགན་འཁྱེར་བའི་ཐོག་ནས་ང་རང་གི་འགན་འཁྱེར་ཡིན། འདི་ང་རང་མི་གཅིག་མ་ཞིག་ཡོང་དགོས་མ་སུ་རྒྱབ་སྐྱོར་མ་བྱུང་ན་ང་རང་གཅིག་པུ་ཡིན་ན་ང་རང་གཅིག་པུ་ཡང་བཅར་གི་ཡིན། རེད་བ། དེ་ང་རང་ཞུ་འདོད་བྱུང་ཟེར་བ། ཡང་དེ་ངེད་ཀྱི་ད་ལྟ་དེ་ང་གི་ད་ལྟ་ཅིག་ཞུ་ཡས་དེ་ག་རེ་ཟེར་ན། ད་ང་འཛིན་གྲྭ་མཐར་སོན་མེད་མཁན་སྤུ་གུ་ཏན་ཏན་ང་རོགས་པ་བཞི་ལྔ་ཞིག་ཡོད། ང་རང་ཡོད་རེད་བ། དེ་རིན་པོ་ཆེ་དེ་ང་རང་ཁ་སང་སྔོན་མ་ང་ཚོ་སྐད་ཆ་བཤད་ཡོད་ཆེ། ང་ཚོ་འགྲོ་ཡས་དེ་ཅིག་དམིགས་ཡུལ་ཡོད་རེད་བ། དེ་ང་ཚོ་ཏན་ཏན་ཡོད། དེ་མཉམ་དུ་རྒྱབ་སྐྱོར་ཏན་ཏན་རག་གི་རེད་བསམ་གྱི་འདུག་རེད་བ། ད་ལྟ་ང་ཚོ་དེ་འདྲ་ངས་ག་དུས་བལྟས་ན་ཅིག་གི་སློབ་སྦྱོང་མཐར་མ་སོན་མཁན་དེ་ཚོ་ཧ་ལམ་ངས་དྲང་པོ་བཤད་ད། ཁ་སང་ང་ཚོ་2022རྒྱལ་བ་རིན་པོ་ཆེ་དེ་རྗེ་བཙུན་པད་མ་ལགས་བཀའ་དྲིན་རྗེས་དྲན་ལ་འགྲོ་བའི་སྐབས་དུ་ཧ་ལམ་དཀོན་མཆོག་བོད་ཕྲུག་ཁྱིམ་སྡེ་གི་འཛིན་གྲྭ་བདུན་པ་བརྒྱད་པ་སྤུ་གུ་དེ་མང་ཤོས་ར་ཞིག་ངས་མཐོང་། དྲང་པོ་བཤད། ང་དེ་ཚོ་དངོས་གནས་དྲང་པོ་བཤད་ད། ཌོག་ཊར་ཐོན་མཁན་དང་ནར་སི་ཐོན་མཁན་དེ་ཚོ་ཞེ་དྲག་མཐོང་མ་སོང་། དྲང་པོ་བཤད་ར་བ། ཡིན་ནའི་ད་དེ་སོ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 ་འདོད་མེད་ར་བ། འདི་ཚོའི་ཙམ་པ་ནས་ད་ང་ཚོ་ཏན་ཏན་དེ་འདྲ་ཅིག་ངེད་ཀྱི་ཅིག་གོ་སྐབས་ཅིག་གནང་རོགས་གྱིས་ཟེར་བ། ང་ཚོ་ཕ་གིར་ཡོང་དུས་ཙམ་པ་ནས་ཅིག་ཡང་ཅིག་གི་བོད་ཕྲུག་ཁྱིམ་སྡེ་ལ་ཡ་ཨོ་ད་ང་ཚོ་འཛིན་གྲྭ་བདུན་པ་བརྒྱད་པ་ཐོན་མཁན་དེ་ཚོ་ཡ་གི་ལ་དགའ་དགའ་སྤྲོ་སྤྲོ་དང་སྐྱིད་སྐྱིད་བཏང་ཡོང་ཡ་མེད། དེ་ངས་གསལ་པོ་ཞུས་ན་བསམ། གང་ཟེར་ན་ང་ཚོ་ཡོང་ཡ་དེ་གང་ཟེར་ན། དངོས་གནས་ཀྱི་བཀའ་དྲིན་ཆེན་པོ་ཡིན། འདི་ལ་བརྟེན་ནས་ང་རང་ཚོ་ད་འཛིན་གྲྭ་བདུན་པ་བརྒྱད་པ་མ་ཐོན་མཁན་མཐར་སོན་མེད་མཁན་དེ་ཚོ་གིས་ཏན་ཏན་ང་ཚོ་ཁྱེད་རང་ལ་དངུལ་གང་ཐུབ་ཐུབ་ཅིག་ཡང་བསྐྱར་ཅིག་བོད་ཕྲུག་ཁྱིམ་སྡེ་ལ་ཨ་ནི་སྐྱབས་བཅོལ་ཅིག་ཕུལ་ཐུབ་ཡས་ཅིག་འབད་བརྩོན་ཞུ་གི་ཡིན། འདི་ང་ཚོ་ཏན་ཏན་ད་སོ་སོ་གི་ཐོག་ནས་དྲང་པོ་བཤད་ད་ང་ཚོ་བོད་ཕྲུག་ཁྱིམ་སྡེ་སྤུ་གུ་ངས་ད་ལྟ་བར་དུ་ཀྲོ་རོན་ཀྲོ་དང་ཨ་རི་དང་ག་བ་ག་ས་བལྟས་བོད་ཕྲུག་ཁྱིམ་སྡེ་སྤུ་གུ་ཡག་པོ་འདུག་དཔེ་ཡག་པོ་འདུག་དྲང་པོ་བཤད་ཚགས་ཚུད་པོ་འདུག་ཚང་མས་རྒྱབ་སྐྱོར་གནང་གི་འདུག་རེད་བ། ཡིན་ནའི་འདི་རྒྱབ་སྐྱོར་དེ་ག་འདྲས་ཅིག་གནང་གི་འདུག་ཟེར་ན། ང་ཚོ་རུག་རུག་བྱས་བྱས་ཕར་ཚུར་ཕན་རེ་སི་བྱས་ནས་དེ་འདྲའི་རྒྱབ་སྐྱོར་དེ་འདྲའི་ཆ་ཚང་བྱུང་དེ་འདྲ་གནང་གི་འདི་ཡག་པོ་རེད་བསམ་གི་འདུག་རེད་བ། ཡིན་ནའི་འདི་ལས་ལྷག་ག་རེ་ཟེར་ན། ངས་ག་རེ་ག་དུས་ག་དུས་ནས་ག་རེ་ཞུ་གི་ཡོད་ཟེར་ན། སོ་སོ་རང་གིས་སོ་སོ་ལ་བཀའ་དྲིན་བསྐྱངས་ནས་སོ་སོ་རང་གི་དང་ཕུལ་ཐུབ་འདུག་དེ་འདྲས་ཅིག་ངས་ཁ་སང་ཉི་མ་ངས་བརྙན་ཐུང་ཅིག་བཟོས་བྱུང་ཟེར་བ། དེ་དུས་ངས་སྒོར་མོ་1000་རེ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 ་དངོས་གནས་དྲང་པོ་བཤད་ང་ཚོ་སྒོར་མོ་1000་ལབ་ན། ཌོ་ལར་1000་ལ་ཧ་ལམ་ཆེན་མདོག་མཐོང་གི་ཡོད་ས་རེད། མང་པོ་བྱས། གཅིག་བཏང་ན་ཁེ་པོ་ཞིག་མ་རེད། 1000་དེ། ང་ཚོས་ད་ལྟ་སོ་སོའི་སྤུ་གུ་དེ་གདམ་ག་མེད་པའི་ཐོག་ནས་སྤུ་གུ་ཆུང་ཆུང་དེ་ཌེ་ཀེར་སྐྱེལ་དགོས་བྱས་ན་ཟླ་བ་གཅིག་ལ་སྒོར་མོ་700་800་མ་སྤྲད་རང་སྤྲད་འདུག་སོ་སོ་གཉིས་ལས་ཀ་ཅིག་བྱེད་གླ་ཆ་ཡག་པོ་བྱས་ན་མ་སྤྲད་རང་སྤྲད་འདུག་སྒོར་མོ་700་800་ཟླ་བ་གཅིག་ལ་སྤྲད་པ་ཁེ་པོ་རེད། སོ་སོའི་སྤུ་གུ་གཅིག་ཟླ་བ་གཅིག་གསོ་ཡ་ལ། ང་ཚོའི་བོད་ཕྲུག་ཁྱིམ་སྡེ་གི་ལོ་10་12་གསོ་ཡ་རེད། དེ་ལ་ཚང་མ་1000་ཁེ་པོ་ཞིག་མ་རེད་བ། དེ་བཞིན་ངས་ཉུང་ཤོས་ལ་1000་རེ་རེ་བྱས་ངས་སྔོན་མ་གསལ་བསྒྲགས་བྱས་ཡིན། དེ་དེར་ང་མི་བཞི་ལྔ་ཅིག་མ་རྒྱབ་སྐྱོར་མེད། དྲང་པོ་བཤད་ད། དེ་ཙམ་པ་ནས་འདི་གཅིག་གི་སོ་སོ་སོ་གི་དགོངས་པ་ཅིག་ངས་བཞེས་ཐུབ་ན་སོ་སོ་ལ་དངོས་གནས་ཀྱི་སྐོར་ཐིག་ཅིག་ད་གམ་སེ་གམ་གཞན་དག་ཅིག་ཡ་ཆེན་པོ་ཅིག་གི་དྲང་པོ་བཤད་དུས་ཚོད་མེད་གསུང་གི་རེད། ཚང་མ་ལ་ར་སོ་སོ་ལས་ཀ་དེ་གལ་ཆེ་ད་གླ་ཆ་དེ་གལ་ཆེ་པེ་ཤ་དེ་གལ་ཆེ་བརྩི་དུས་ཙམ་པ་ནས་བོད་ཕྲུག་ཁྱིམ་སྡེ་ལ་ཕར་བཅར་ཐུབ་ཡ་དེ་ཧ་ལམ་དཀའ་ལས་ཁག་པོ་རེད། ཡིན་ན་ཡང་ད་ཅིག་ད་རིང་དེ་ངས་དེ་འདྲས་ཅིག་བཅར་མ་ཐུབ། ངས་དུས་ཚོད་བཏང་མ་ཐུབ་ན་ངས་དངུལ་ཅིག་དེ་འདྲས་ཅིག་ངས་སོ་སོ་གི་དེ་འདྲས་ཟས་ཡོད། ད་དེ་ཟས་རྒྱུ་དེ་ལ་ཅིག་ཇུས་ཅིག་ཕར་ཅིག་དེ་འདྲས་ཅིག་བྱེད་ཐུབ་ན་བསམ་ནས་དེ་འདྲས་དགོངས་པ་བཞེས་ཐུབ་ན་ངས་ཡག་པོ་རེད་བསམ་གི་འདུག་ར། དེ་ཙམ་པ་ནས་ད་ཐེངས་ངས་འབོད་སྐུལ་དེ་རང་ཡིན། རྒན་བསོད་ནམས་ཅིག་ལ་ལོ་གང་མགྱོགས་མགྱོགས་བྱེད། ད་དགུང་ལོ་རྗེ་བཙུན་པད་མ་ལགས་ཡིན་ན་དགུང་ལོ་བགྲེས་པོ་རེད་ར་བ། དྲང་པོ་བཤད་དགུང་ལོ་86་འདུག་ཕེབས་འགྲོ་གི་རེད་བ། དེ་ཙམ་པ་ནས་དགུང་ལོ་ཆེན་པོ་རེད། ད་རྗེས་མ་མ་འོངས་པ་དེ་འདྲས་སླར་ཡང་ན་ཡང་དེ་འདྲས་ཡར་མ་ཕེབས་དཀའ་ལས་ཁག་པོ་ཡོད་རེད་བ། དེ་ཙམ་པ་ནས་ཏན་ཏན་ང་ཚོས་ད་རྗེ་བཙུན་པད་མ་ལགས་ལ་ཡར་དེ་འདྲའི་སྙན་སེང་ཞུ་ཐུབ་ན་དཔེ་མི་སྲིད་ཐུགས་རྗེ་ཆེ་ཞུ་ཡིན། ང་ཚོས་ད་ལྟ་དེ་སློབ་ཕྲུག་མཐར་སོན་མེད་མཁན་དེ་ཚོ་རྗེ་བཙུན་པད་མ་ལགས་ཏན་ཏན་དེའི་སྐབས་དེ་ལ་ཅིག་བཅར་རོགས་གནང་། ང་ཚོ་མཇལ་བའི་གི་སྒོ་ནས་དེ་བྱེད་འདོད་བྱུང་ཟེར་བ། འདི་ངས་དཔེ་ཐུགས་རྗེ་ཆེ་ཞུ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ངས་འདི་བཤད་པ་འགྲིག་མ་སོང་ན་དགོངས་དག་ཞུ་ཡིན། ཕྱིས་སུ་དེ་ནས་10་པ་ཐོན་པ་དང་ཡང་12་དེ་སློབ་གྲྭ་ས་གནས་དུ་ཡོང་བ་དེ་གཉིས་ཀ་ཡོང་མཁན་ཐོག་ལ་ཡ་ཁ་ཤས་ཁ་ཡང་ཡོང་མ་རེད། གསུམ་པ་དེ་ལ་ཡང་རིགས་གཅིག་གིས་འཛིན་གྲྭ་10་པ་ཡིན་པས་ན་འཛིན་གྲྭ་10་པ་ཐོན་མེད་ན་ཡང་དེའི་གི་སྐབས་ཀྱི་སྤུ་གུ་འཛིན་གྲྭ་1་པ་ཚང་མ་ཡོང་མཁན་ཡོད་རེད། དེའི་ནང་ལ་ཚུར་ད་ཁྱད་པར་ཞིག་བྱུང་བ་མ་རེད། དེ་ཚོ་འདི་ཡོང་ནས་འགྲིག་གོ་རེད། དེ་ད་ལྟ་མཐའ་མ་དེ་ལ་ཡང་གམ་ལ་རེད་ལ་གསུངས་པ་ནང་བཞིན། ཁྱེད་རང་ཚོ་སུ་ཕེབས་ཀྱི་ཡོད་ནས་དགའ་བསུ་ཞུ། སུ་ཕེབས་ཀྱི་ཡོད་ནས་མཉམ་དུ་རུ་ཅིག་ཕེབས་ཀྱི་ཡོད་ན་ང་ས་ས་ནས་ལན་ཞིག་གནང་། འདི་ལ་ང་ཚོ་ལས་རིམ་ཞིག་རེད་བ། མི་སྒེར་སོ་སོ་དེ་ལས་ཡིད་ཡ་དུ་བ་སྐོར་སྐྱོད་རོགས་དང་དེ་ལས་འགྲོ་གི་ཡོད་ན། ཁ་ཐུག་ཁོ་རང་TCV Alumni Desk ལ། TCV Alumni Desk གི་ཨི་མེལ་ག་རེ་ཟེར་ན། འདི་རེད། alumnidesk@tcv.org.in། དེའི་སྒང་ལ་ཁ་ཐུག་གནང་འགྲིག་རེད། དེ་མེད་ན་ངའི་མིང་ལ་ཁ་ཐུག་བྲིས་བཞག་ན་འགྲིག་རེད། ག་གེ་ཡོད་མ་རེད། དེ་ཚོ་ག་དུས་ནས་ང་ཚོ་དགའ་བསུ་ཞུ་ཡ་མ་གཏོགས་ག་གེ་མེད། ལྷག་པར་དུ་ཡང་ད་ལྟ་དེ་ཚོ་འཛིན་གྲྭ་12་15་མ་ཐོན་མཁན་དེ་འདྲ་མང་པོ་ཡོད་པ་ང་ཚོར་ཐུབ་ཀྱི་ཡོད། དེ་སྐད་ཆ་བྱུང་སོང་། བྱས་ཙང་ཡང་དེ་འདྲའི་གི་ཐོག་ནས་ཡང་སྡེ་ཁག་ཅིག་བཟོས་བྱས་ཕེབས་ཡོད་ན། དམིགས་བསལ་གྱི་ད་གླིང་ག་དུ་བར་ཕེབས་ཡོད་ན་ཡག་ཤོས་རེད། དེ་དུས་མི་འདུ་འཛོམས་ཆེ་ཤོས་རེད། གནམ་གཤིས་ཡག་ཤོས་རེད། ད་འདི་ངས་ད་ཐེངས་ཀྱི་བཀའ་མོལ་ཞུ་གི་ད། ད་ཐེངས་ད་ག་ག་སྤྱི་ཁྱབ་ལས་ཁུངས་ཡོད་ཡོད་པའི་ཆ་ནས། ཡང་ཡན་ལག་སོ་སོ་འདི་ཡིན་མིན་ན་ངས་ད་ལྟ་ཁྱེད་རང་གི་དགོངས་འཆར་དེ་གས་མ་གོ་མ་ཐོས་ལབ་ངས་ཁོ་རང་ཚོ་ལ་ཡ་འགྲེལ་བཤད་རྒྱབ་ཤོག་རྒན་ལགས་གནངས་ཉིན་ཀ་དགོང་དག་ཆུ་ཚོད་4་ད་4་པ་ཙམ་གནམ་ཐང་ཐད་ཨ་ནི་ཊོ་རོན་ཊོ་བར་བྱས་ཨ་ནི་དེ་གཟའ་མིག་དམར་ལ་ཕར་རྒྱ་གར་ལ་ཕར་ཐོན་འགྲོ་གི་རེད། དེ་ཡིན་དུས་ཙམ་པ་གཟའ་ཉི་མའི་གི་སང་ཉིན་གཟའ་ཉི་མ་རེད་བ། འདི་ང་ཚོ་རྒན་ལགས་དང་ང་ཚོ་ཅིག་བྱེད་ཡག་མ་ཅིག་རྒྱུན་ལས་ཚོ་དང་སུ་ཕེབས་ཀྱི་ཡོད་ན་ང་ཚོ་ཕར་བན་དང་ཐོག་ཅིག་རྒན་ལགས་སྐོར་སྐྱོད་རེ་བྱེད་ཡག་བྱེད། ཨ་ནི་འདི་ནས་གཟའ་ཟླ་བའི་གི་ཆུ་ཚོད་འདི་བར་དེ་ལ་ཡང་དྲི་བ་དེ་འདྲའི་རྒན་ལགས་ལ་informal setting ཐོག་ནས་རེད་བ། དེ་འདྲའི་ཐོག་ནས་ཡང་ཡོད་བ། དྲི་བ་དེ་འདྲ་ཡོད་ན་ཨ་ནི་ཡང་དེ་ང་ཚོ་ལ་ཡང་འབྲེལ་བ་གནང་རོགས་བྱེད། ང་ཚོ་ཡང་དེའི་ཐོག་ལ་ཡང་དྲི་བ་དེ་འདྲ་ཡང་གསུང་ཡས་དེ་འདྲ་ཡོད་ན་རེད་བ། འདུག་སེ་གནང་ན་ད་ལྟ་དེ་ལ་ཡང་ནི་ཡང་ཅིག་བྱེད་དུས་ཙམ་པ་ཡང་ཁྱེད་རང་ཚོ་informal ཐོག་རྒན་ལགས་ལ་ཡང་འདུག་སེ་བཀའ་མོལ་གནང་ཡ་ཡོད་ན་འདུག་སེ་གནང་རོགས་གནང་། ཞལ་ལག་མཆོད་ཀྱི་མཆོད་གནང་རེད། ང་ཚོ་ཚང་མ་ནོ་ད་རྒན་ལགས་ད་ཅི་གསུངས་པ་ནང་བཞིན་རེད། ང་ཚོ་ཚང་མས་ད་ག་ནང་བཞིན་ནམ་རྒྱུན་ནས་ལབ་པ་ནང་བཞིན་ང་ཚོ་ཚང་མ་ནང་ཚོགས་ཅིག་བྱེད་གནང་རོགས་གནང་། ཨ་ནི་དགོངས་པ་རྒྱ་ཆེན་པོ་ཅིག་ད་རོ་ཁུ་སུ་དོག་མེད་པ་བྱས་ལྷོད་བྱས་ནས་ཅིག་ལྷོད་ལྷོད་བྱས་ནས་ཨ་ནི་ཞལ་ལག་བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་ཟུར་པ་མང་པོ་ཕེབས་ཤག་ད་ཁྱེད་རྣམ་པ་ངོ་ཤེས་མཁན་དེ་འདྲ་ཡོད་ན། བོད་ནས་ཕེབས་ཤག་ཨ་རུ་ན་ཅལ་ནས་ཕེབས་ཤག་ད་རྒྱ་གར་ལ་དྭགས་ཚང་མ་ནས་ཡོད་རེད། བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་ག་ལ་འདུག་ཞལ་ལག་གོ་སྒྲིག་གནང་ཤག་དེ་ཚང་མས་ཀྱི་ཨ་རུ་བ་རུ་གནང་ཤག་ཞལ་ལག་ཨོ་ཙེ་ད་ཞལ་ལག་ཞིབ་མོ་གནང་ཤག་ད། མོག་མོག་དང་། དེ་དང་འབྲས་དང་། དེ་དང་ཀ་རི་དང་དཱལ་དང་། རྒན་ལགས་དང་བདེ་ཆེན་རྡོ་རྗེ་ལ་བེ་སི་ཊ་ཡིན་ས་རེད་ཝ་ར་ཎ་སི་ལ། ཆབ་དང་དེ་ཁ་ས་པོབ་སི་དེ་ནས་ཡིན་ན་དེ་ལ་ཡོད་ཁུ་ཆུ་ར་ན། དེ་ཉི་མ་ད་TCV ཁྱེད་རྣམ་པ་སུ་ངོ་ཤེས་པ་དེ་འདྲ་འདུག་ན་གཟིགས་རོགས་གནང་། ད་སོ་སོ་བེད་གཅིག་པ་དེ་འདྲ་ངོ་ཤེས་པ་དེ་འདྲ་འདུག་ན། ད་འདི་ན་ལ་ང་ཚོ་གི་ལས་བྱེད་ད་རྒན་དངོས་གྲུབ་ཚེ་རིང་ལགས་དང་རྒན་དཔའ་རྡོར་ལགས་དང་ཨ་ནི་རྒན་བསོད་ནམས་གཟི་བརྗིད་ལགས་གསུམ་རེད། དེ་སི་ནི་ཡར་TCV སི་ནི་ཡར་དེ་རེད། གཟིགས་འདོད་ཡོད་ན་དེ་ལྟོ་ཚིགས་སྟེང་ལ་བསྡད་འདུག་དེ་སྔོན་ཆད་TCV ད་འདི་ཚོ་ལོ་ཆུང་བ་རེད་འདུག་མ་འོངས་པ་TCV སློབ་ཕྲུག་ Everybody. ཕེབས་ཤོག་པ་ལ། སློབ་གྲྭ་སྤུ་གུ་ཆུང་ང་ཡོད་རེད། ཆེ་ཡོད་རེད། ད་འདི་ན་ལ་ཧོ་མ་འདི་ནི། ད་རྒན་བསོད་ནམས་ཚེ་རིང་ལགས་ད་ཕར་རྒྱ་གར་ཕེབས་འགྲོ་ཡ་རེད། ད་ལྟ་ཀྲོ་རོན་ཀྲོ་ལ་དང་པོ་ཀྲོ་རོན་ཀྲོ་མར་ཕེབས་འགྲོ། ད་ཀལ་གི་རི་ཨེར་པོར་ནས་ད་ལྟ་རྒན་ལགས་དེ་བོ་ཌིང་བྱེད་པའི་སྐབས་རེད་ཤག་འདི་ད་རྒན་ལགས་ཕ་ས་སྐྱིད་པོ་བྱུང་སོང་གསུངས་སོང་། ཀལ་གི་རི་གི་ད་ཨེར་པོར་རེད། ཌོ་མེ་སི་ཊིག་ཨེར་པོར། ལགས་སོ་ལགས་སོ། རྒན་ལགས་ད་ཕེབས་འགྲོ་ད་ད། འགྲོ་འགྲོ་ཕེབས་འགྲོ་རེད་ད་ད་རྒན་ལགས་ད། ད་རྒན་ལགས་ཕེབས་འགྲོ་ཡ་རེད་འདུག་ད། ད་དེ་ནས་མར་ཀྲོ་རོན་ཀྲོ་ཕེབས། ཀྲོ་རོན་ཀྲོ་ནས་སང་ཉིན་ཕར་ཕེབས་འགྲོ་དགོས་ས་རེད། རྒྱ་གར་ལ། ཨ་ནི་སེཕ་ཊེ་རེ་ཝལ་རེད། ཨ་ནི་གང་མགྱོགས་མྱུར་དུ་མཇལ་བའི་སྨོན་ལམ་ཡོད། འོ་དེ་ཞུ་འདོད་བྱུང་སོང་། ལགས་སོ། ལས་སྒྲིབ་འགྲོ་འདུག་ཚང་མ་འགྲོ་འདུག Ghost Town.